བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་2008ཀྱི་ལོའི་ལོ་བསྡོམས་སྙན་ཐོ་གསལ་བསྒྲགས་གནང་དོན་ལྟར། འདས་པའི་ལོ་འདིའི་དུས་རིང་ལ་བོད་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་ཕྱིན་ཡོད་པ་དང་། དེ་བཞིན་བོད་མིའི་རང་དབང་གི་ཐོག་ལ་དམ་དྲག་བཙན་གནོན་གྱི་གནས་ཚུལ་དེ་དག་ཛ་དྲག་ཏུ་འགྲོ་བཞིན་པ་རེད། ཕྱི་ལོ་2008ཀྱི་ལོ་འདི་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ལ་མིང་རྟགས་བཀོད་ནས་ལོ་ངོ་60འཁོར་བ་དང་། དེ་བཞིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་དམ་ཡིག་ལ་མིང་རྟགས་བཀོད་ནས་ལོ་10སོང་བའི་དུས་སྐབས་ཤིག་ཡིན་ཀྱང་། བཞུགས་སྒར་རྡ་རམ་ས་ལའི་ནང་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་2008ཀྱི་ལོ་བསྡོམས་སྙན་ཐོ་གསལ་བསྒྲགས་གནང་བ་དེར་གཞིགས་ན། ལོ་འདིའི་ནང་ལ་བོད་ཀྱི་ནང་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་དམ་དྲག་བཙན་གནོན་གྱི་གནས་ཚུལ་ཚབས་ཆེ་ཤོས་བྱུང་ཡོད་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་བསྟི་གནས་ཁང་གི་འགོ་འཛིན་སྐུ་ཞབས་འཇམ་དཔལ་སྨོན་ལམ་ལགས་ཀྱིས། 2008ཀྱི་ལོ་འདི་ནི་རྒྱུན་ལྡན་གྱི་ལོ་ཞིག་མ་ཡིན་པར། བོད་མིའི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་རྒྱ་ནག་གཞུང་གིས་རྩིས་མེད་རྡོག་རོལ་ཚབས་ཆེ་ཤོས་ཀྱི་ལོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་ཀྱི་འདུག། ལོ་དེའི་ནང་ལོགས་ལ་ད་མདོར་བསྡུས་ཞུས་པ་ཡིན་ན། ཨ་ནི་ད་བོད་ཆོལ་ཁ་གསུམ་ཁྱོན་ཡོངས་ལ་བོད་མི་གཞིས་བྱེས་བྱེས་པའི་ལས་འགུལ་ད་རབ་དང་རིམ་པ་མང་པོ་བྱུང་བ་རེད། ལས་འགུལ་དེ་གས་ང་ཚོས་གཅིག་ཚོ་བསྡོམས་རྩིས་ཞུ་དུས་ཧ་ལམ་རྫོང་90ལྷག་ཙམ་ཅིག་ནང་ལོགས་ལ་བོད་མི་གཞིས་བྱེས་བྱེས་པའི་ལས་འགུལ་ད་འདྲ་མིན་སྣ་ཚོགས་བྱུང་བསྡད་ཡོད་རེད། ད་ད་ལྟ་བསྡོམས་རྩིས་རོབ་རྩིས་ཞུ་དུས་ཨ་ནི་ད་ལྟ་བར་དུ་བོད་མི་གཞིས་བྱེས་བྱེས་པའི་ལས་འགུལ་ནང་ལོགས་ལ་ཉུང་མཐར་བོད་མི་120ཙམ་ཅིག་རྐྱེན་འདས་སུ་གྱུར་བའི་གནས་ཚུལ་བྱུང་ཡོད་རེད། ལྷག་པར་དུ་བོད་མི་6500ཡས་མས་ཅིག་འཇུ་བཟུང་བྱས་པའི་གནས་ཚུལ་འདུག་ཆགས་ཏེ། ཡང་སྐུ་ཞབས་འཇམ་དཔལ་སྨོན་ལམ་ལགས་ཀྱིས། བོད་ཀྱི་ནང་ལ་བོད་མིའི་ཞི་བའི་ངོ་རྒོལ་གྱི་ལས་འགུལ་དེ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ལུགས་དང་མཐུན་པ་ཞིག་ཡིན་ཀྱང་། དེ་ནས་བཟུང་རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་སྲིད་བྱུས་དེ་གདུག་རྩུབ་ཇེ་ཆེར་འགྲོ་བཞིན་པ་རེད་ཅེས་གསུངས་ཀྱི་འདུག། ད་ལྟ་བོད་ནང་བོད་མི་གཞིས་བྱེས་བྱེས་པའི་ལས་འགུལ་བྱུང་བ་རེད། ལས་འགུལ་དེ་གའི་ཚང་མ་ལོ་གཅིག་ཆ་མཚོན་པ་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཅིག་ལྟ་ཕྱོགས་ལྟ་གྲུབ་ཐོག་ནས་ཞུས་པ་ཡིན་ན་དེ་ག་ཚང་མ་ལོ་ཁྲིམས་མཐུན་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ནང་དམ་ཡིག་ཚང་མའི་ནང་ལོགས་ལ་འོས་འགྱུར་གསལ་བསྒྲགས་རེད། སྤྱི་དམངས་ཆབ་སྲིད་ཐོབ་ཐང་དམ་ཡིག་རེད། དམ་ཡིག་ཚང་མའི་ནང་ལོགས་ཞི་བའི་ཐོག་ནས་སྐད་འབོད་ལས་འགུལ་སྤེལ་ཆོག་པ་དེ་གསལ་པོ་ཞེ་དྲག་འཁོད་བསྡད་ཡོད་རེད། ད་ག་ནང་བཞིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་ནང་ལོགས་ལ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་སྤྱི་འབངས་ལ་ཨ་ནི་ཞི་བའི་ཐོག་ནས་རྔམ་སྟོན་ཁྲོམ་སྐོར་དང་ཨ་ནི་སྨྲ་བརྗོད་དེ་ག་རེ་ཞི་བའི་ཐོག་འདུ་འཛོམས་བྱེད་ཡག་རང་དབང་ཡོད་ཟེར་ཡག་ཆོས་དད་རང་དབང་ཡོད་ཟེར་གསལ་པོ་ཞེ་དྲག་འཁོད་བསྡད་ཡོད། དེ་ཡིན་དུས་དེ་ཡིན་ནི་གཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་ནང་འཁོད་པའི་ཐོབ་ཐང་ཆགས་ཀྱི་ཡོད་རེད་ལ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་དམ་ཡིག་ནང་འཁོད་པའི་ཐོབ་ཐང་དེ་གཉིས་ཆ་ལོག་ཆགས་ཀྱི་ཡོད། དེ་ཡིན་དུས་དེ་ཡིན་ནི་བོད་མིའི་ཐོག་ནས་ད་ལྟ་ལས་འགུལ་སྤེལ་བསྡད་པ་དེ་ཞི་བའི་སྐད་འབོད་ལས་འགུལ་སྤེལ་བ་དེ་ཁྲིམས་མཐུན་ཆགས་ཀྱི་ཡོད་ལ། དེ་འགྲོ་བ་མིའི་ཐོབ་ཐང་གི་དམ་ཡིག་དང་ཁྲིམས་མཐུན་ཐོག་ནས་སྲུང་སྐྱོབ་ཐོབ་ཡག་གི་ཅིག་བྱ་སྤྱོད་ཅིག་རེད་བསམ་གྱི་འདུག། ཡང་སྐུ་ཞབས་འཇམ་དཔལ་སྨོན་ལམ་ལགས་ཀྱིས། ཉེ་ཆར་བོད་ཀྱི་ནང་ལ་གུས་འདུད་རྡུང་རྡེག་ཚ་ནན་ཟེར་བའི་ལས་འགུལ་ཞིག་སྤེལ་བཞིན་པ་དེའི་དམིགས་ཡུལ་གཙོ་བོ་དེ་ནི་རྒྱ་ནག་གཞུང་ལ་ལྡོག་ཕྱོགས་ཀྱི་རིགས་སྔོན་འགོག་བྱེད་རྒྱུར་ཆབ་སྲིད་ཀྱི་གཙང་བཤེར་ལས་འགུལ་ཞིག་ཡིན་པའི་འགྲེལ་བརྗོད་གནང་གི་ཡོད་པ་རེད། ཁང་པ་བོགས་གཏོང་ཁང་ཚང་མ་ནང་ལོགས་ལ་ཞིབ་བཤེར་གྱི་ལས་འགུལ་ཆེན་པོ་ཅིག་ཆབ་སྤེལ་བྱས་ཨ་ནི་ཅིག་ཁོ་རང་ཚོས་གསུང་ཡག་བྱས་ན། ད་རེས་རྡུང་རྡེག་ཚ་ནན་ལས་འགུལ་དེ་སྤེལ་ནས་ཉིན་མོ་གསུམ་ལས་ཕྱིན་ཡོད་མ་རེད། ཉིན་མོ་གསུམ་ནང་ལོགས་ལ་ཨ་ནི་ལྷ་ས་གྲོང་ཁྱེར་ནང་ལོགས་ནས་ཨ་ནི་མི་5766དོགས་ཡོད་མི་སྣ་དེ་གའི་གཙང་བཤེར་ཕྱོགས་ཡོངས་ནས་ཨ་ནི་གཙང་བཤེར་བྱས་ཡོད་འདུག་བཀོད་དེ་བཞག། ད་རེས་དེ་ཕྱོགས་ཡོངས་ནས་ཤུགས་ཆེན་པོ་ཅིག་ཡང་སླར་ཡང་འགོ་ཚུགས་ཅིག་ངོས་འཛིན་ཞུ་གི་ཡོད། ལྷག་པར་དུ་ད་རེས་ཨ་ནི་འཇུ་བཟུང་བྱས་པའི་མི་5766ཉིན་མོ་གསུམ་ནང་དེ་ག་འཇུ་བཟུང་བྱས་པའི་གསུངས་དེ་དེ་ག་ལ་ཕྱོགས་ཡོངས་ནས་གཙང་བཤེར་བྱས་པའི་གསུང་གི་རེད། གཙང་བཤེར་དེ་ག་རེ་གནང་བ་རེད་ཟེར་ན་ང་ཚོས་ཆབ་སྲིད་ཐོག་ནས་གཙང་བཤེར་ཅིག་ཡིན་པ་ངོས་འཛིན་ཞུ་གི་ཡོད། མཐའ་དོན་དུ་སྐུ་ཞབས་འཇམ་དཔལ་སྨོན་ལམ་ལགས་ཀྱིས་རྒྱ་ནག་གཞུང་གི་སྲིད་བྱུས་དམ་དྲག་ཇེ་ཆེར་འགྲོ་བཞིན་པའི་འོག་ལ། བོད་ཀྱི་ནང་ལ་བོད་མི་ཞི་བའི་ངོ་རྒོལ་ལས་འགུལ་མུ་མཐུད་སྤེལ་མཁན་ཚོའི་གནས་སྟངས་ཀྱི་ཐོག་ལ་བློ་འཚབ་ཆེན་པོ་གནང་གི་ཡོད་པ་རེད། ཡིན་ནའི་ད་ལྟ་ཡིན་ནའི་བོད་ནང་ལོགས་ལ་ད་དྲག་གནོན་དམ་དྲག་དེ་འདྲའི་ཞེ་པོ་ཅིག་ཡོད་རེད། དེ་ལས་བོད་མིའི་ཐོག་ནས་མུ་མཐུད་ནས་ད་ཞི་བའི་སྐད་འབོད་ལས་འགུལ་དེ་ད་ལྟ་རྒྱུན་མ་ཆད་པ་ད་ལྟ་ཡིན་ནའི་མུ་མཐུད་ནས་ནི་གནས་ཚུལ་དེ་འགྲོ་དང་འགྲོ་བཞིན་པ་ཅིག་རེད་ཤག། ད་ལྟ་ཡིན་ནའི་ཉེ་ཆར་ཡིན་ནའི་དཀར་མཛེས་ས་ཁུལ་ནང་ལོགས་ལ་མུ་མཐུད་ནས་ཞི་བའི་སྐད་འབོད་ལས་འགུལ་མང་པོ་ཅིག་བྱུང་བའི་གནས་ཚུལ་བྱུང་ཡོད་རེད། ད་ནང་བཞིན་ཉེ་ཆར་རང་ཆབ་མདོ་མཛོ་ཁ་རྫོང་ནང་ལ་ལས་ད་ལྟ་ཡིན་ན་སྐད་འབོད་ལས་འགུལ་དེ་འདྲ་བྱུང་བསྡད་དེ་དུས་བོད་ནང་ལོགས་ཆ་བཞག་ན་དྲག་གནོན་དམ་དྲག་ག་ཚད་ཡོད་པ་ཡིན་ནའི་ད་ལྟ་ནས་ཞི་བའི་སྐད་འབོད་ལས་འགུལ་མང་པོ་འགྲོ་བསྡད་ཤག། དེ་དུས་ཡིན་དུས་ད་ལྟ་བོད་མི་དེ་ཚོའི་གནས་སྟངས་ལ་ད་ང་ཚོ་ཚང་མས་ཧང་སང་བློ་འཚབ་བྱེད་དགོས་ཡ། སེམས་ཁྲལ་ཆེན་པོ་གནས་ཡ་ཆགས་བསྡད་ཤག། གང་ཡིན་ཟེར་ན་ད་དགོན་སྡེ་ཁག་རེད། བོད་མི་དེ་ཚོའི་གནས་སྟངས་རྒྱ་ནག་གཞུང་གི་བྱེད་སྟངས་དང་བྱེད་ཐབས་དེ་ཚོ་ལ་སྤེལ་སྟངས་བལྟས་པ་ཡིན་ན་བོད་མིའི་ཐོག་ལ་དྲག་གནོན་བྱེད་ཡ་དང་དམ་དྲག་བྱེད་ཡ་དེ་ཤུགས་ཆེ་རུ་ཞེ་པོ་ཅིག་འགྲོ་ཡ་གི་ད་རྣམ་པ་གསལ་པོ་ཞེ་པོ་ཅིག་རེད་ཤག་བསམ་གྱི་འདུག།